Say aloud. Ouch, pouch, couch, follow, hollow, swallow, down, town, frown, frown, bray, clay, sway. Let's write. Circle the odd one out. Bun, sun, fun, gun, one. Bed, fed, led, said, red. He, me, be, tea, we. Way, say, hay, pay, they. Find the opposites of the given words and make sentences. Fat, fall, smart, come, big. Fill in the blanks with the correct words. I read a funny story of a funny rabbit. One day, a nut fell fall on his head. He thought that the sky is was falling. So he go went to tell the king. On the way, he met different animals. All of them joined him. At last, they meet a clever fox. It took them to a forest and it ate them all up. Rearrange these words to form sentences. On Funny Bunny fell a nut one day. Falling down the sky is sad Funny Bunny. Keen I must the tell. Lives here the king. ད་འདི་ང་ཚོའི་ཁ་སང་སྒྲུང་འདི་ཡི་མུ་མཐུད་ནས་ཡིན་པ། Funny Bunny སྐོར་ལ་བྱས། འདི་སྒྲ་ཚང་མ་སྐད་ཆེན་པོ་ཞིག་ལབ་ཤོག་ཨ། ག་ལ་ན་རའི་མིང་རེད་དོ། སྒྲ་ཐ་ཚང་མ། Ouch, pouch, couch. Ouch ལབ་ན་ཅིག་མི་ཅིག་གཞུ་བ་ཡིན་ན་སོ་སོ་ན་ཟུག་རྒྱག་ཚང་མ་ཨ་ར་འགྲོ་ལ་ཡང་ཚོ་འདི་ན་ཞིག ouch ལབ་ཡི་དེ་སྒྲ་འདི་རེད་བ། ཁོ་ག་རེ་སྒྲ་ལབ་དགོས་རེད་ཁ་ལག་དེ། ན་བ་གི་རྟགས་འགྲོ་ཞིག་འདི་འདྲའི་འགྲོ་ན་ང་ཚོ་ཨ་ར་འགྲོ་ཚབ་འགྲོ་རེད་ར། དེ་ནས་pouch། Pouch ལབ་ན་ང་ཚོ་གི་ད་ལྟ་པེན་བླུགས་ས་འགྲོ་ང་ཚོ་གི་ཞ་སྨྱུག་བླུགས་ས་འདི་འདྲའི་གི་འདི་བླུགས་དང་ཁ་ས་རེག་འདི་འགྲོ་རེག་བཙེམ་བྱ་རྒྱུ་འགྲོ་དེ་འདྲའི་ལི་དང་དེ་འདྲའི་ལ་pouch ལབ་ཆོག་ར། དེ་འདྲའི་རེད་འགྲོ་དང་། བླུགས་ས་ཆུང་ཆུང་འགྲོ་དེ་འདྲའི་ལ་pouch བྱེད། དེ་ནས་couch། Couch ལབ་ན་ང་ཚོ་སོ་ཕ་འགྲོ་ཡིན་པ་ཅིག་ལ་དེ་ཆེན་པོ་འདུག་མར་ཉལ་ས་ཡོད་རྒྱུ་དང་དེ་ཡོད་རྒྱུ་ལ་couch ལབ་བྱེད་ར། Follow ལབ་ན་རྗེས་ཟློས་བྱེད་པ། Hollow ལབ་ན་སྟོང་པ་ར། དེ་བྱས་ན་ལྕགས་འདི་ཡོད་ན་ང་ཚོ་ལ་པའིབ་འགྲོ་ཡོད་ན་ནང་ལོགས་འདི་སྟོང་པ་ར། འདི་hollow། Swallow ལབ་ན་ཁ་ལག་མི་རྒྱུ་བཏང་བ། Down ལབ་ན་བ་ལ་ར། Town ལབ་ན་གྲོང་སྡེ། Frown ལབ་ན་ང་ཚོ་རླུང་ཟ་བ་དང་བི་གཅིག་ཅག་ཁ་ཚ། དེ་འདྲའི་སྐབས་སུ་དཀའ་ལས་ཁག་འགྲོ་ཙང་ང་ཚོའི་དཔྲལ་ཀོ་ཟ་མ་ཁ་ཅིག་དཔྲལ་ཀོ་གཉེར་མ་ཁོང་བཅུག་གི་ང་ཚོ་ར། འོ་དེ་འདྲའི་སྐབས་སུ་འདི་ལ་frown བྱ་བ་ལས་ར། ར་དཔྲལ་ཀོ་དེ་ཚོ་དེ་འདྲའི་ཁ་ས་མིག་དེ་ཚོ་རུག་རུག་རུག་བྱེད་སོང་པ་ལ་དཔྲལ་ཀོ་དེ་ཚོ་གཉེར་མ་ཁོང་འགྲོ་དང་དེ་ལ་frown བྱེད་སོང་ར། Frown དེ་ག་དུས་བྱེད་མང་ཆེ་མི་རླུང་ཟ་བ་འགྲོ་དང་མི་དཀའ་ལས་ཁག་འགྲོ་མི་གཅིག་སེམས་པ་སྐྱོ་བ་དེ་འདྲའི་སྐབས་སུ་ལ་ཁོ་དེ་འདྲའི་རོ་ཆགས་དེ་ར། གད་མོ་ཤོར་དུས་frown ལེན་མ་ར། དཔྲལ་ཀོ་དེ་འདྲ་ལེན་ད། Bray། Bray ལབ་ན་ག་ལེན་ཨམ་སྟེགས་སོང་། དེ་ནས་clay ལབ་ན་ང་ཚོ་འདམ་བག་དེ་ཡིན་པ། སྤུ་གུ་རྩེད་མོ་རྩེ་གི་འདམ་བག་དེ་ལ་ཡ་འདམ་བག་ད་ང་ཚོ་རྫ་མ་བཟོ་བྱེད་དེ་འདམ་clay ཆགས་པ། སྤུ་གུ་དེང་སང་སྤུ་གུ་རྩེད་མོ་རྩེ་བྱེད་དུ་འདམ་བག་འགྱིག་བཟོ་རོགས་བྱེད་ལི་ད། དེ་ལ་clay ལབ་ར། Sway ལབ་ན། Sway ལབ་ན་ང་ཚོ་འདི་ཕར་ཚུར་གཡུག་པ་དེ་ལ་གོ་ར། འདི་འདྲི་བ་བྱེད་ར། Bray ལབ་ན་སྐད་ཆེན་པོ་ལ་གོ། འདི་ཡ་ཁ་ས་བོང་གུ་དེ་ཚོ་སྐད་ཞིག་གད་ད་སྐད་ཆེན་པོ་ངར་མ་ཞིག་འདི་ལ་bray ལབ་ཡོད་ར། དེ་ནས་ let's write ད་ང་ཚོ་བྲིས་བ། Circle the odd one out. སྒོར་རྟགས་རྒྱག་ཤོག་ཨ། ག་རེ་ལ་odd ལབ་ན་ད་ལྟ་ལ་མ་འདྲ་བ་ཅིག་ཆ་སྙོམས་ཀྱི་ནང་ལོགས་ལ་གཞན་པ་ཅིག་དོན་འདི་ཡིན་ན་ཁོ་odd ཅིག་རེད། ད་ལོག་རེད། ཆ་སྙོམས་མེད་མཁན་ཞིག་རེད། ག་རེ་ཡིན་རྒྱུ་ཆ་སྙོམས་མེད་མཁན་ཅིག་ལོགས་ཀ་ཡིན་རྒྱུ་དེ་ཚུར་བཏོན་ཤོག་ཨ་ལ་རང་ཚོ་ནས་སྐོར་ར་རྒྱག་ཤོག་ད་ལོགས་ཀ་ཡིན་ལས་ཡང་ཁ་རེ་རང་མིང་ཡིན་མིན་སྐད་བཤད་རོ། Bun, sun, fun, gun, one. One དེ་ཏིས་ལོགས་ཀ་རེད་དོ། རང་མིང་རང་ཆགས་ཡིན་དོ། སྒྲ་དེ་ཏིས་ཟེར་བ་ཡིན་ན་ཁོ་གཉིས་དེ་སི་པེ་ལིང་ཡ་ཏིས་ད་ང་ཚོ་ལྟ་དགོས་ར། དེ་འདི་ལ་སྐོར་ར་རྒྱག་ཅིག་ར། One དེ་ལ་སྐོར་ར་རྒྱག་ཅིག་དེ་ནས་bed, fed, led, said, red. Said ལས་དེ་ཏིས་ལོགས་ཀ་རེད་དོ། སྒྲ་ཏིས་འགྲོ་ཡིན་ན་ག་རེ། སི་པེ་ལིང་དེ་ཏིས་ང་ཚོ་གལ་ཆེན་པོ་ཞིག་དེ་རོ། He, me, be, T དེ་ལོགས་ཀ་བྱས། We ལས་བྱས། We, say, he, pay, they. They དེ་ཏིས་ལོགས་ཀ་བྱས་རོ། ལོགས་ཀ་དེ་ཚང་མ་སུ་སྟོན་ཡོད་ད། So find the opposite of the given words, sorry, given words and make sentences. ག་རེ་ཚེ་ཤི་ལ་རེད། ཚིག་སྤྲད་བཞག་པའི་ར། Given ལབ་ན་སྤྲད་བཞག་པའི་གི་ཚིག་དེ་ཚོ་ལ་ལྡོག་ཕྱོགས་དེ་ཚེ་ཤོག་ཨ། ཨ་ནི་ཚིག་གྲུབ་བཟོ་ཤོག་ཨ། Fat. Fat དེ་ལྡོག་ཕྱོགས་ག་རེ། Thin ར། སྐམ་པོ། ད་འདི་ལ་ཚིག་གྲུབ་བཟོ་ཡ་ད་གི་ལ་ཡིན་ཚོ་སོ་སོ་གར་ཐབས་ཤེས་བྱེད་ར། Fall. Fall ལབ་ན་མར་འཛེགས་པ་རེད་བ། ད་ཡར་འཛེགས་པ་འདི་ལ་ག་ལེ་རེད། འདི་ལ་ཁོང་ཚོ་ཡར་བཏོན་དང་ང་ཚོ་ལ་དཔེ་འགྲོ་ཤི། ཕལ་ཆེར་climb ལབ་དེ་ཡིན་ས་རེད་བ། Climb. B གི་སྒྲ་ཡོད་མ་ད། Climb ལབ་བྱས། དེ་ནས་start ར། Start ལབ་ན་འགོ་བཙུགས་པ། དེ་ནས་ཁ་ཅིག་start དེ་གི་མཐའ་དེ་ལ་end ལབ་ར། མཐའ་མ་ལ་ཡིན་end ལབ་བྱས། Come. Come ལབ་ན་ཤོག་འདིའི་ལྡོག་ཕྱོགས་ག་འགྲོ་རེད། Go ལབ་ར། ཕར་རྒྱུག་ལབ་ར། ཕར་འགྲོ་ལབ། Big, small. རེད་ས། འདིའི་འགྲེལ་བཤད། ད་འདི་གའི་རྒན་ལགས་ཁྱེད་ཚོ་འདིའི་ཐབས་ཤེས་བྱས་ན་ཚིག་གྲུབ་ར། ཚིག་གྲུབ་ག་རེ་ལ་བཟོས་ན་འགྲིག་གོ་ར། ད་ལྟ་འདི་thin དང་climb དང་end དང་go དང་small ལ་བཟོས་ན་འགྲིག་གོ་ར། ཡང་ན་fat དང་fall དང་start དང་come, big ག་རེ་ག་རེ་བཟོས་ན་འགྲིག་གཉིས་ཀ་བཟོ་ཐུབ་ན་ཡག་ཤོས་ཆེ། དེ་ནས། Fill in the blanks with the correct words. ད་ཚིག་འདི་འགྲིག་སྐྱོ་སྐོང་ཤོག་ཨ་ཟེར་ར། ཚིག་འགྲིག་སྐྱོ་དེ། སོ་ད་ལྟ་དེ་ལ་I read ལ་ཀློག་དགོས་ཤེས། ག་ལ་ན་དུས་འདས་པ་ཆགས་དུས་ར་ཁོ་ངས་ཀློག་ཡིན་ལབ་དེ་ལ། Read འདི་དུས་འདས་པ་འདི་ཁོ་ད་ཆ་དེ་རང་འཇགས་རེད་དེ། ཡིན་ནའི་ཀློག་དུས་ཙམ་པ་ཁོ་འགྱུར་བ་འགྲོ་གི་ར། I read ལ་ཡིན་ར། I read a funny story of a funny rabbit. ངས་ག་རེ་སྐོར་ལ་ཀློག་ཡིན། སྒྲུང་ཆོབ་ཚ་བོ་ཅིག་རེ་བིཊ་ཁྱད་མཚར་བོ། རེ་བིཊ་ཆོབ་ཚ་བོ་ཅིག་སྐོར་ལ་སྒྲུང་ཆོབ་ཚ་བོ་ཅིག་ཀློག་ཡིན། ར། One day ཉི་མ་ཅིག་ལ། A nut ར། ད་ལྟ་འབྲུ་རུ་དེ་ག་ཅི་རེད། ཚར་ར་ཁོ་ཁོ་ལ། So fell ལབ་ར། Fall ལབ་ར། དུས་འདས་པ་སྐད་ཤེས་ར། ད་སྒྲུང་ཚང་མ་བྱུང་ཚར་རྒྱུ། ཁོ་རང་ཀློག་ཚར་རྒྱུ་དེ་ར། མི་གཞན་པ་ཅིག་ལ་བཤད་པ་ན་ཚར་ཤག་དེ་ནི་ཤེས་བྱ་ལ་ཙམ་པ་དུས་འདས་པ་ན་སྐད་ཤེས་ར། So a nut fell on his head. Fall གི་དུས་འདས་པ་fell ཆགས་དེ་ར། So fell བྲིས་བྱས། Fell བྲིས་བྱས་ར། ཁབ་ཏུ་འགྲིག་རྟགས་ཀྱི་ཡིན། རྒན་ལགས་ཡིན་ཚུལ་དེ་ལ་བྲིས་བྱས་ར། On his head. ཁོ་རང་མགོ་ལ་འབྲུ་ཞིག་ཚར་རེད། Then he thought that the sky is ལབ་ར། Was ལབ་ར། Was ལེན་པ་ར། དུས་འདས་པ་ར། He thought that the sky was falling. ཁོ་བསམ་པ་ལ་ཨ་ནི་གནམ་ཚར་རེད་བསམ་རེད། So he དུས་འདས་པ་འགྲོ་ར། Go གི་དུས་འདས་པ་དེ་went. Went to tell the king. On the way he met different animals. ཁོ་དུད་འགྲོ་ག་ཚོད་དུད་འགྲོ་སེམས་ཅན་འདྲ་མི་འདྲ་ཐུག་རེད་མང་པོ། All of them joined དུས་འདས་པ་ར། Joined him. At last མཐའ་མ་ལ་they met དུས་འདས་པ་དེ་ར། Meet ལབ་ན་ད་ལྟ་བ། They met a clever fox. ཡང་ག་ས། དེ་ཝང་མོ་སྤྱང་པོ་ཞིག་ཐུག་རེད། It took them to a forest and ate them all. ར། ཁོ་ག་རེ། ཁོ་སྤྱང་པོ་ཞིག་ཐུག་རྗེས་ཁོ་ཤིང་ནགས་ལ་ཁྲིད་བྱས། དེ་ནས་ག་ཅི་རེད། ཚང་མ་ཟ་བཞག་རེད། ད་ངས་ཁ་སང་ག་ལ་རེད། དེ་ལ་སྒྲུང་དེ་ནང་ལོགས་ལ། That was the end of Funny Bunny ལབ་དེ། ཁོང་ཚང་end ལབ་དེ་གི་ག་ལབ་འདུག་ཚེ་རྫོགས་པ་དེ་སྐད་ཆ་ལབ་ཡོད་ས་རེད། རྫོགས་རེད་ལབ་དེ་ད་ག་རེ། ཁོང་ཚོ་ག་རེ་ཟ་ཡ་རེད་ཤག་ལབ་དེ་འདི་གོ་དོན་དགོས་ས་ད་end ལབ་དེ་སྤྱིར་བཏང་རྫོགས་པ་དེ་རེད་བ། འདི་ད་དེ་ཁོང་ཚོ་དོ་དེ་ཁོ་གི་ཟ་ཤག་དེ་སྟོན་ཡ་ཡིན་ས་ད་སྒྲུང་དེ་ར། འདི་བྲིས་པ་བྱས། དེ་ནས། Rearrange these words to form sentences. Rearrange སྤྱིར་བཏང་arrange ལབ་ཡ་ཅིག་འདུག arrange ལབ་ན་སྒྲིག་པ་ལབ་རེད་བ། RE ག་པར་བརྒྱབ་པ་ཡིན་ན་ད་re ལབ་ན་བསྐྱར་དུ་བསྐྱར་དུ་སྐད་ཆ། Repeat, rearrange. ཨ་ནི་ག་ས། གཞན་པ་ག་རེ། Rewrite ར། Rewrite འདི་ན་rewrite ལབ་ན་བསྐྱར་དུ་བྲིས་ཤོག་དང་rearrange དང་དེ་ནི་མང་པོ་ལས་ར། re ལབ་དེ་ག་རེ་ཚིག་དེ་ག་རེ་གོ་དགོས་རེད། བསྐྱར་དུ་བྲིས་ཤོག་ལབ་དེ་ར། ད་འདི་ག་རེ་བསྐྱར་དུ་སྒྲིག་ཤོག་ཨ་ལ་ཁོ་ཚོ་དེ་འདྲས་ཀྱི་སྒྲིག་ཚར་འདུག་བ། བསྐྱར་དུ་སྒྲིག་བྱས་ག་རེ་བཟོས་ལ་ཚིག་གྲུབ་ཅིག་ཆགས་ཡ་ལ། ད་ལྟ་འདི་ཁོང་ཚོ་ཚིག་གྲུབ་ཆགས་ཡོད་མ་རེད་ར། ཚིག་ཚང་མ་གོ་ག་ས་ལ་བཅུག་བཞག་ར། དེ་ནས་ད་དང་པོ་དེ་ག་རེ་འདུག On Funny Bunny fell a nut one day. ད་དང་ཤོས་འོ་སོ་སོ་གི་ལྟ་ཡ་ལ་ཚིག་གྲུབ་དང་ཤོས་འགོ་བཙུགས་ཡ་དེ་capital ནང་འགོ་བཙུགས་ར། འདི་བསམ་བློ་གཅིག་བཏང་ཡ་རེད། ཡང་གཅིག་subject བསམ་བཏང་ཡ་ར། དང་ཤོས་འོ་subject ཅིག་ད་ལས་ན་ཡག་ས་རེད་བསམ་ཡ་ཅིག So Funny Bunny ལེན་པས་ཡང་ན། Okay འདི་ལེན་པ་དོ། ད་འདི་ནང་ལ་ཁོང་ཚོ་ཡིས་capital བྲིས་ཡོད་མ་རེད་ད་ར། མི་ཡིན་ཙང་ཁོང་ཚོ་capital བྲིས་ཡོད་ར། ངས་ད་གིན་དེར་དེ་ནོར་ཤག So ག་རེ། A nut fell on Funny Bunny one day. ཡང་ན་one day ཀོ་མ་བརྒྱབ་ར། One day a nut fell on Funny Bunny. ཁོ་སྒྲུང་གཞིར་བཟུང་འགྲོ་བ་ཡིན་ན་ར། One day དེ་གཉིས་ཀ་གཅིག་དང་པོ་དེ་བྱས། A nut གསུམ་པ། Fell ལྔ་པ། དྲུག་པ་དེ་ར། ཁོང་ཚོ་གཉིས་ཀ་མཉམ་དུ་བྱས། One day a nut fell on Funny Bunny. Falling down the sky is sad Funny Bunny. དེ་ནས་ག་ལ་རེད། Funny Bunny ལ་རེད་བ། Funny Bunny said. ཨ་ནི་said ལབ་བཞག་ཡོད་རེད་བ། ཁ་ཆེ་རེད། དུས་སྐྱེལ་ད་ར། དུས་ན་བཅུག་པའི་ཆེད། ག་རེ་ལ་བཞག་རྒྱུ་དེ་ན་བཅུག་པའི་ཆེད་ར། Funny Bunny said, "The sky is falling down." ར། Funny Bunny ག་རེ་ལ་རེད། Sky is falling down. གནམ་ཚ་གི་འདུག་ལ་རོ། Yes ར། ག་རེ་ལ་བཞག་རྒྱུ་འདི་བྱེད། ད་ཡང་said that རོ། That རོ་ལས་ཙམ་པ་ལ་ཡང་འདི་གོ་ཡོད་མ། འདི་རྗེས་མ་ཅང་ཡང་བྱེད་རོགས། Keen eye must the tell. དེ་ནས་ག་ལ་རེད། I must tell the king ལ་རེད་བ། ཁོ་ཡིས་ང་ངེས་པར་དུ་king ལ་ལབ་དགོས་ཡོད། I must tell the king ཟེར་བྱས་ས། Lives here the king. དེ་ནས་ག་རེ་ལ་རེད། ད་ལྟ་fox དེ་གིས། The king lives here ར། རྒྱལ་པོ་འདི་ལ་བསྡད་ཀྱི་ཡོད་རེད་ལབ་འདི། The king lives here. དེ་ལ་བསྡད་ཀྱི་ཡོད་རེད།